སྐབས་རེ་ཡང་རྒྱ་གར་ཁ་ཤས་ལ་ངས་འདི་རྩེད་མོ་རྩེ་བརྙས་བཀོད་ཅིག་བཤད་བསྡད་ཀྱི་ཡོད། ནང་པའི་ཆོས་བོད་ལ་ཡ་མ་སླེབས་གོང་ལ་ང་ཚོ་བོད་པ་ཚོ་བས་ད་འབྲོག་པའི་བཟོ་འདྲ་བྱས། ཨ་ནི་གྲི་དང་མེ་མདའ་འཁྱེར་རྟ་བྱས། རྟ་ཧྲག་མི་ཧྲག་རུ་བྱེད་བྱེད་འདུག་ཟེར་འགྲོ་བསྡད་ཀྱི་ཡོད་རེད། འོ་ད་ཅིག་དུ་བ་འགལ་རྐྱེན་བཟོ་མཁན་སུ་འཕྲད་ནས་ལམ་སང་བསད་བཅོམ་གཏུབ་བྱས་ང་ཚོ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་སོག་པོ་དང་བས་གཅིག་པ་རེད་འདུག་ག་ང་ཚོ། སྦྱིན་བདག་གང་ལྟར་བོད་རྩྭ་ཐང་འདི་སྒང་ལ་ཡ། བོད་དང་སོག་པོ་ཟེར་ནས་ས་མཚམས་སྐད་ཆ་གང་ཡོད་མ་རེད་པ། ད་སྔ་མོ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད་པ། བྱས་ཙང་ངས་རྒྱ་གར་རྩེད་མོ་རྩེ་ནས་སྔ་མོ་ང་ཚོ་བོད་ཀྱི་དངོས་གནས་དཔེ་ཅིག་ག་ཚོད་དཔེ་སྤྱོད་པ་རྩུབ་པོ་གྱོང་པོ་བྱས་བྱས་བསྡད་ཡ་དེ་བསྡད་ཡོད་ན་ང་ཚོ་ཕྱི་ལོགས་ནས་ཐུབ་ཚོད་བྱེད་མཁན་ཕལ་ཆེར་ཡོང་གི་མ་རེད་ད། ཨ་ནི་རྒྱ་གར་ནས་ཨ་ནི་འཚེ་བ་མེད་པའི་ལྟ་སྤྱོད་དེ་ང་ཚོར་བསླབ་བྱས། ང་ཚོ་དཔེ་ཞི་དུལ་རུ་བྱས་བྱས་བྱམས་པ་དང་བརྩེ་བ་ཟེར་དུས་ཟེར་ནས་ཨ་ནི་མིའི་ཐུབ་ཚོད་བྱས་འདུག་ག་ངས་དེ་འདྲ་བཤད་ཀྱི་ཡོད། རྒྱ་གར་ཁ་ཤས་ཀྱིས་རྩེད་མོ་རྩེ་བཤད་དེ་ཡིན། བྱས་ཙང་ག་ཚ་དེ་འདྲ་ཡིན་དུས། སོག་པོ་དཔེར་ན་ཇིང་གིས་ཁཱན་དང་ཀུབ་ལའི་ཁཱན་ཅིག་ཟེར་བ་ཅིག་དེ་ཚོའི་གྲས་མཁྲེགས་པོ་ཞེ་པོ་ཅིག་འདུག་ག་ང་ཚོ་བོད་པའི་ནང་ཆོས་མ་དར་གོང་ལ་ཕལ་དེ་འདྲ་རེད་བ། ཆོས་རྒྱལ་ཚོའི་སྐབས་ལ་ཕལ་དེ་འདྲ་ཞིག་འདུག་ག་རྒྱ་ནག་གི་བོད་ཀྱི་ལས་པ་དམག་དྲངས་ཡག་བཟོ་འདྲ་མང་པོ་བྱེད་བསྡད་ཀྱི་འདུག་ག་ཚེ་དེ་འདྲ་ཡིན་དུས་ཙང་ནས་བོད་པ་མི་རིགས་འདི་མཁྲེགས་པོ་ཞེ་པོ་ཅིག་རེད་ཤག་རྣམ་དཔྱོད་ཡོད་བསྡད་པ་ཞིག་རེད་ཤག་སོག་པོ་ཚོ་མཁྲེགས་པོ་ཆགས་ཡོད་རེད། གྱོང་པོ་ཆགས་ཡོད་རེད། དེ་ཕལ་ཆེར་མ་གཞི་སོག་པོའི་ནང་ལ་མཁས་པ་མང་པོ་ཞིག་བྱུང་བ་རེད། དཔེར་ན་ང་ཆ་བཞག་ནས་སྔོན་གྱི་དཔལ་ལྡན་ཆོས་རྗེ་བཟོ་འདྲ་ཨ་ནི་ཨ་ལགས་ཤག་བསྟན་དར་ལྷ་རམས་པའི་བཟོ་འདྲ་ཅིག་ཁོ་རང་ཚོས་བྲིས་བཞག་པའི་དཔེ་ཆ་དེ་འདྲ་ང་སློབ་གཉེར་བྱེད་པའི་ཁ་ཐུག་དེ་རིང་ཁ་སང་ཡིན་ནའི་ངས་དེ་མཛུབ་ཐེལ་ལྟ་གི་ཡོད་དེ། མཁས་པ་ཆེན་པོ་ཞེ་དྲག་བྱུང་བ་རེད། རེད་དེ་སྤྱིར་བཏང་སོག་པོ་ཚོ་འཐོམ་སེ་བརྩི་ཡ་བཟོ་འདུག་ང་ཚོ་ལྷ་སར་ཡར་སྐབས་དེ་འདྲ་བཤད་སྲོལ་ཡོད་རེད། ཅིག་མི་ཏོག་ཙམ་རྫ་སུབ་སུབ་བྱས་པ་ཡིན་ན་ཁྱོད་ལ་སོག་པོ་མ་ཐོན་ཨ་ཟེར་དེ་འདྲ་བཤད་ཡ་ལུགས་སྲོལ་ཡོད་རེད། མི་མཐོང་ཆུང་བྱས་པའི་བཟོ་འདྲ་ཆ་འགྲོ་ཆ་འགྲོ་བྱེད་ཀྱི་འདུག་ཨ། ད་བྱས་ཙང་བ་དེ་འདྲ་ཡིན་དུས་ང་ཚོ་བོད་པ་གྱོང་པོ་ཞེ་དྲག་རེད་ཤག་སྤྱང་པོ་ཞེ་དྲག་ཡོད་དེ་ངས། ཡང་སྙིང་སྟོབས་ཡོད་བསྡད་པ། མཁྲེགས་པོ་བྱེད་ས་མཁྲེགས་པོ་ཡོད་བསྡད་པ་ཞེ་དྲག་ཡག་པོ་རེད། དེའི་དེ་གཙོ་བོ་ད་སོ་སོའི་རིག་གཞུང་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་བ། ད་བོད་ཀྱི་རིག་གཞུང་ཟེར་ལབ་དུས་གཙོ་བོ་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བསྡད་འདུག་བྱས་ཙང་ད་སོ་སོ་སྒེར་གྱི་ངོས་ནས་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། ནང་པའི་རིག་གཞུང་གཙོ་བོ་ནང་པའི་ལྟ་གྲུབ་དེ་ཚང་མས་ཤེས་དགོས་པ་ཞིག་རེད་ཤག་ཤེས་སོང་ང་། བྱས་ཙང་ཀ་དེ་འདྲ་ཡིན་དུས་ད་མ་གཞི་ཁ་སང་ཁ་ཉིན་ད་ངས་མང་པོ་བཤད་ཚར་རེད་ད། ད་དེ་འདྲ་ཡིན་དུས་ད་ཅིག་ལྟ་གྲུབ་ཟེར་ལབ་དུས་ཙ་ནས་བསམ་བློ་བཏང་ནས་དཔྱད་པ་བྱས་ཤིག་ད་རེད་པ་ད། ད་ལྟ་གྲུབ་དེ་དང་འབྲེལ་ནས་མར་བཤད་ཡོང་དུས་ང་ཚོས་ད་བྱམས་བརྩེ་ཟེར་ཡ་དེ་དཀོན་མཆོག་ལ་སྨོན་ལམ་རྒྱབ། དཀོན་མཆོག་གི་བྱིན་རླབས་ཀྱི་ཐོག་ནས་བྱམས་བརྩེ་སྤེལ་དགོས་རེད་ཟེར་ཡ་དེ་མིན་པ་བྱས། བློ་སྦྱངས་ནས་བྱམས་བརྩེ་སྤེལ་དགོས་རེད། ད་འདི་ང་ཚོ་བོད་པས་མ་གཏོགས་དེ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གྱིས་མ་གཏོགས་དེ་བཤད་ཤེས་མཁན་ཅི་ཡང་མེད་པ། ད་ང་ཚོས་ཨ་ནི་ཤིན་ཏུ་ལྐོག་གྱུར་དེ་ཅུང་ཟད་ལྐོག་གྱུར་དང་འབྲེལ་བ་ཡོད་རེད། ཅུང་ཟད་ལྐོག་གྱུར་གྱི་རིགས་དེ་མཐོང་བ་མངོན་གྱུར་ལ་འབྲེལ་བ་ཡོད་རེད། མཐོང་བ་མངོན་གྱུར་གྱི་རིམ་པའི་ནང་ལ་ཚན་རིག་པ་ཚོ་དང་ང་ཚོ་མཉམ་དུ་འགྲོ་ཐུབ་འདུག་བྱ་དེ་འདྲ་ཡིན་དུས་ད་ཕལ་ཆེར་འཛམ་བུ་གླིང་འདི་སྒང་ལ་ཡ་རབས་སྤྱོད་བཟང་ཅིག་དགོས་ཀྱི་ཡོད་པ་ད་ཚང་མ་ལོག་ཤེས་གསལ་རེད། ཞི་བདེ་དགོས་ཀྱི་ཡོད་པ་ཚང་མས་ཤེས་གསལ་རེད། ད་ཞི་བདེ་ནང་གི་སེམས་རྒྱུད་ཀྱི་ཞི་བདེ་བརྒྱུད་ནས་ཞི་བདེ་བཟོ་ཡ་རེད་མ་གཏོགས་སེམས་རྒྱུད་ཆགས་སྡང་གི་གཞན་དབང་ལ་བསྡད་ནས་ཞི་བདེ་ཡོང་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་ཞི་བདེ་གོ་ལག་གིས་བཟོ་ཐུབ་ཀྱི་མ་རེད། ཞི་བདེ་ཉོ་ཡ་ཡོད་མ་རེད། སྨན་ཟས་ནས་ཞི་བདེ་ཡོང་ཡ་ཡོད་མ་རེད། ཞི་བདེ་ཡོང་ཡ་ཟེར་མཁན་དེ་ཞི་བདེ་དཀྲུག་མཁན་དེ་ཆགས་སྡང་གི་བློ་དེ་རེད། ཆགས་སྡང་གི་བློ་སེལ་ཡ་དེ། བློའི་ནང་ནས་ཆགས་སྡང་ལ་ཉེས་དམིགས་མཐོང་། ཆགས་སྡང་ལ་སྐྱོན་བལྟས། དེ་འདྲའི་ཅིག་གི་ཐོག་ནས་ཆགས་སྡང་གི་ལྡོག་ཕྱོགས་དེ་ནི་བྱམས་པ་དང་བརྩེ་བ་ཟེར་མཁན་དེ་གྱད་དེ་ད་གོང་འཕེལ་གཏོང་ཡ་ཅིག་གི་ད་ང་ཚོ་འགྲེལ་བཤད་རྒྱབ་ཐུབ་ཡ་ཞིག་འདུག་ག་ད་དེ་འགྲེལ་བཤད་རྒྱབ་དུས་ཙ་ནས་ནང་པའི་གཞུང་ནས་གསུངས་པ་རེད། ནང་པའི་ཆོས་ཡིན་ཟེར་ལབ་ན་ཨེ་ནི་ཁྱབ་ཐུབ་ཀྱི་མ་རེད། དཔེར་ན་ཁ་སང་ཡང་ད་རྒྱ་གར་ཤེས་རིག་བློན་ཆེན་རེ་གཅིག་གིས་ཁ་སང་ས་ག་ཟླ་དུས་ཆེན་རེ་གཅིག་ཐོག་ལ་གཅིག་གསུངས་འདུག་ག་ད་རྒྱ་གར་སློབ་དེབ་ནང་ལོགས་རྒྱ་གར་ཤེས་ཡོན་ནང་ལོགས་ལ་ཡ་ནང་པའི་བཅོམ་ལྡན་འདས་ཀྱི་གཅིག་དེ་འདྲ་དགོས་ཀྱི་ཟེར་ཅིག་ང་དེ་མཐོང་ནས་ཨོ་ད་དེ་ཆུང་དྲགས་ཤག་བསམ་དྲན་བྱུང་། རྒྱ་གར་གྱི་མིའི་ཤེས་ཡོན་འདི་རྒྱ་གར་གྱི་ག་ས་རེད། ཅིག་ས་རེད། ཡེ་ཤུ་མང་པོ་ཞེ་དྲག་ཡོད་རེད། ཁ་ཆེ་མང་པོ་ཞེ་དྲག་ཡོད་རེད། དེའི་དེ་ལས་ཕར་ཁྱབ་པ་ཅིག་དགོས་རེད་མ་གཏོགས་ནང་པའི་མིང་བཏགས་ན་དེའི་དེ་ཁྱབ་ཐུབ་མ་རེད་པ། ས་དེ་འདྲ་ཡིན་དུས་ད་ང་ཚོས་དེ་དམིགས་བསལ་ཆོས་དང་མ་འབྲེལ་བའི་ད་ཡ་རབས་ སྤྱོད་བཟང་ཟེར་ནས་བཤད་བསྡད་ཡག་ཁོ། ད་མི་སྤྱི་ལ་ཁྱབ་ཐུབ་ཡག་ཅིག་རྒྱ་གར་ནང་ལ་ཆ་བཞག་ནས་རྒྱ་གར་ད་བི་ལིན་གཅིག་ལྷག་ཙམ་ཡོད་པའི་མི་ཚང་མ་ལོག་ལ་ཁྱབ་ཐུབ་པ་ཅིག་ད་བསམ་བློ་འདི་གཏང་གི་ཡོད་རེད། ས་འདི་བྱེད་དུས་ཙང་ནས་སེམས་ཁམས་རིག་པ་དང་ཅིག་ཚད་མ་རིག་པ་ད་ང་ཚོས་ད་ཅིག་བསླབ་བཞག་པ་དེ་དག་ང་ཚོས་མི་ལ་ཕར་བཤད་དུས་ཡོད། ནང་པའི་གཞུང་ནས་གསུངས་བཞག་པ་ཁོ་བཤད་རྒྱུ་རེད། འདི་མ་གཏོགས་ཡོད་མ་རེད། རེད་དེ་ཡིན་ནའི་འདི་ཕར་བཤད་པའི་ཁ་ཐུག་ལ། དེའི་ངོ་བོ་རུ་དེ་ཨེ་ཀ་ཌེ་མིག་ཤེས་ཡོན་གྱི་སྡེ་ཚན་ལ་བཞག་པ་མ་གཏོགས་ཆོས་ཕྱོགས་ཀྱི་སྡེ་ཚན་ལ་མ་བཞག་པ་བྱས་ཤེས་སོང་ང་། འོ་ད་ངས་ཡང་ད་ཆོས་དང་མ་འབྲེལ་བའི་ད་ཅིག་སྤྱོད་བཟང་ཟེར་ནས་ལབ་དགོས་ཁོ། འོ་ད་རྒྱུ་མཚན་འདི་རེད། མ་རྒྱ་ཆེ་ཅིག་ལ་ཁྱབ་ཐུབ་ཡག་ཅིག་རེད། ས་ད་དེ་འདྲ་ཅིག་གི་ང་ཚོ་ད་ནུས་པ་ང་ཚོ་ཡོད་རེད། དེ་འདྲ་ཅིག་ང་ཚོ་བྱེད་ཐུབ་ཡག་གི་ནུས་པ་འདུག་ད་ང་ཆ་བཞག་ནས་ད་མི་མང་པོ་ཐུག་སྐད་ཆ་མང་པོ་བཤད་དུས་ཙང་ནས་སྤོབས་པ་སླེབས་ཀྱི། ཨོ་ང་ཚོ་བོད་པ་སྐྱོ་པོ་ད་ཁྱོན་ནས་རེད་མི་འདུག་བསམ་པ་ཅིག་སྤོབས་པ་སླེབས་ཡོང་གི། བྱས་ཙང་ད་དེ་འདྲ་ཅིག་ཡོད་པ་ཡིན་དུས་ཙང་ནས་ད་ང་རང་ཚོ་དེ་ད་བཙན་བྱོལ་ལ་རང་དབང་ལུང་པའི་ནང་ལ་ཡོད་བསྡད་པའི་ང་ཚོ་བོད་པ་ཚོས་ག་ལེ་ག་ལེ་ལ་ངེད་ལ་རིམ་པ་དང་པོ་འདི་རྒྱ་གར་ནང་ལོགས་ལ་རྒྱ་གར་གྱི་ཕ་མེས་ཀྱི་མེས་པོའི་ད་ཤེས་ཡོན་འདི་ཡི་དེ་བསྐྱར་གསོ་བྱེད་ཡ་ང་ཚོ་ག་ལ་གང་འཚམ་གྱི་ཞབས་འདེགས་སྒྲུབ་ཐུབ་ཀྱི་རེད། ད་གྲྭ་ས་ལ་ཡ་ལོ་མང་པོ་དཔེ་ཆ་བལྟས་ནས་ལོ་20་ཙམ་དཔེ་ཆ་བལྟས་ནས་ཡོང་བསྡད་པ་ཚོའི་ནང་ལོགས་ནས་ད་དབྱིན་ཇི་ཤེས་དབྱིན་ཇི་བསླབ་ཡ་ད་དབྱིན་ཇི་ཤེས་མཁན་ག་ལ་གང་འཚམ་ད་འདུག་ད་མུ་མཐུད་ནས་ཅིག་གི་དབྱིན་ཇི་ཟབ་སྦྱོང་བྱེད་ཡ་སོགས་རོ། ཡང་ད་ག་ནང་བཞིན་གྱི་ཧིན་དི་སྐད་ཟབ་སྦྱོང་སྤྲད་ཡ་སོགས་རོ་དེ་འདྲས་ང་ཚོ་དེ་འདྲས་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ད་དེ་ཡིན་དེ་མ་རྩ་རོ་བའི་གཏིང་ཟབ་པོའི་མ་རྩ་དེ་ལོ་མང་པོ་སློབ་སྦྱོང་བྱས་བྱས་པའི་ད་དགེ་བཤེས་ཚོ་ད་གཙོ་བོ་རུ་ཆགས་བསྡད་ཀྱི་རེད། ད་ཡིན་ནའི་དེ་དང་ཆབས་ཅིག་ང་རང་ཚོ་སྤྱི་ཡོངས་ཀྱི་ང་ཚོ་བོད་པའི་བཙན་བྱོལ་བའི་ནང་ལོགས་ནས་མ་འོངས་པ་ལ་རྒྱ་གར་གྱི་ཤེས་ཡོན་དེ་ཡར་རྒྱས་གཏོང་ཡག་གི་ནང་ལོགས་ལ་ང་ཚོས་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་གི་ནུས་པ་ཡོད་པའི་བཟོ་ཞིག་མཐོང་གི། ཟེར་ད་དེ་འདྲ་ཡིན་དུས་ཙང་ནས་ད་ག་ཟིག་གི་ད་གོ་སྐབས་ཅིག་ཡོད་བསྡད་པ་ད་དམིགས་ཡུལ་ད་ག་ཟིག་ང་ཚོ་བློ་ལ་བཞག་ནས་ང་ཚོ་ད་སྤུ་གུ་ཚོ་སློབ་སྦྱོང་སྤྲད་པའི་ཁ་ཐུག་ལ་དེ་དམིགས་ཡུལ་དེ་འདྲ་ཅིག་བློ་ལ་བཞག་ནས་ད་འཛམ་བུ་གླིང་ལ་ད་གྲགས་ཁ་ཞིང་གྲུབ་པའི་ཅིག་modern education་དེ་གཅིག་པོ་གིས་འདང་གི་མེད་པ་ཅིག་གི། ད་དེའི་སྒང་ལ་ད་སྣོན་པ་དགོས་ཀྱི་ཡོད་རེད། སྣོན་པ་དེ་ང་ཚོས་རྒྱབ་ཡ་རེད་མ་གཏོགས་གཞན་དག་སུ་གཅིག་རྒྱབ་ཐུབ་མ་རེད། ཤེས་སོང་བ། ས་དེ་འདྲ་ཡིན་དུས་ཙང་ནས་ད་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཨེ་ནི་སེམས་ཁམས་རིག་པའི་སྐད་ཆ་བཤད་དུས་ཙང་ནས་ཚད་མ་རིག་པ་དང་འབྲེལ་ནས་འགྲེལ་བཤད་རྒྱབ་ཐུབ་པ་ཅིག་གིས་ད་དེ་ང་ཚོ་སྤུ་གུ་དེ་འདྲའི་ཅིག་གི་གསོ་ཆས་རུ་སྤྲད་ནས་བཟོ་ཐུབ་པ་ཅིག་གིས་ཤེས་སོང་བ། ས་ད་སེམས་ཞི་ཞིང་དུལ་བ་བྱམས་བརྩེ་ལྡན་པ་ཅིག་དགོས་ཡ་ད་དེ་ང་ཚོ་སེམས་ཁམས་རིག་པ་དང་ཚད་མ་རིག་པའི་ཐོག་ནས་མར་འགྲེལ་བཤད་རྒྱབ་ཐུབ་པ་ཅིག་ས་ད་སྤུ་གུ་འདི་འདྲ་ཅིག་ཡོང་བ་ལ་སྔོན་ལ་དགེ་རྒན་ཚོས་དེ་ཚོའི་དོ་སྣང་ཤུགས་ཆེ་ཙམ་བྱས་ཨེ་ནི་སྤུ་གུ་ཚོ་མར་ངས་ད་གིན་ལབ་ཡ་དེ་རེད། དངོས་གནས་ཅིག་བྱམས་བརྩེ་ལྡན་པ་དང་རྣམ་དཔྱོད་ལྡན་པའི་ཐོག་ནས་མར་བསླབ་བྱ་བརྒྱབ་ནས་ལམ་སྟོན་བྱས་ནས་ཤེས་སོང་བ། ཨེ་ནི་སྤུ་གུ་ཚོ་ང་ཚོ་དེ་གནས་སྐབས་ད་ང་ཚོ་བཙན་བྱོལ་བྱས་འདུག་བསྡད་པའི་རིང་དེ་ལ་ཡིན་ན་ཡང་ཅིག་རིམ་པས་རིམ་པས་ཀྱིས་རྒྱ་གར་ལ་ཡ་ད་གནའ་རབས་ཀྱི་ཤེས་ཡོན་ཅིག་སླར་གསོ་བྱེད་ཡ་དེའི་ཐོག་ལ་ང་ཚོ་བོད་པ་བཙན་བྱོལ་བའི་ནང་ལོགས་ནས་ག་ལ་གང་འཚམ་གྱི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་དེ་ཡོང་གི་རེད་བསམ་གི་ཤེས་སོང་བ། དེ་ཅིག་ཁྱེད་རང་ཚོ་སེམས་ལ་ངེས་པ་བྱས། ཨེ་ནི། དེ་དང་ཆབས་ཅིག་ད་ང་རང་ཚོ་བོད་པ་དེ་ཡང་འདི་ཡོད་བསྡད་པའི་བོད་པའི་སྤུ་གུ་ཚོས་སློབ་སྦྱོང་ཡག་པོ་བྱས་འདི་བྱུང་བ་ཡིན་ན་ཡང་ག་ལེ་ག་ལེ་ཡང་སོ་སོ་ཅིག་ལུང་པ་གཞན་དག་དེ་འདྲ་ལ་འགྲོ་བསྡད་ཡ་ཡོང་གི་རེད་ལ། ཡང་དེ་འདྲ་གི་ཐོག་ནས་ཁ་སང་ངས་ཕ་གིར་ལབ་སོང་བ། སྔས་མ་འདི་པྲི་ཙི་ཀ་ཡོད་རེད་བ། པྲི་ཙི་ཀའི་ཁོ་ཚོ་ནང་ཁྱིམ་གྱི་ཨ་ཅག་ལགས་གཅིག་ཡོད། ཅི་ཀ་གོ་ལ་བོད་པ་ལེན་མཁན་གྱི་ཁོ་ཚོ་ཚོགས་ཆུང་ཅིག་ཡོད་རེད། དེའི་ནང་གི་མི་གཅིག་རེད། ཁོའི་མིང་དེ་ཤེས་ཀྱི་ཡོད་ག་ཨོ། ཨ་ཅག་ལགས་གཅིག་ཡོད་རེད། འོ་ད་ཕལ་ཆེར་ཡིན་པ་དེ། ཁོ་ཚོ་པྲི་ཙི་ཀའི་ཁོ་ཚོ་ནང་མི་གཅིག་རེད། འགྲོ་འགྲོ་རེད་འདུག་ཨོ་བྱས་ན་ཨ་ཅག་ལགས་དེ་འདྲ་ཟ་ད་ང་མི། ད་ཁོ་རང་ཚོ་ས་ཁུལ་དེ་བོད་པ་གཞིས་ཆགས་ཚོ་ཁག་ཅིག་འདུག་སེ་ལེན་པ་ཡིན། ང་ཚོས་དེ་བོད་པ་གཞིས་ཆགས་ཚོ་བོད་པ་བཙན་བྱོལ་བ་ཚོ་ལ་ཡ་ཅིག་རོགས་རམ་བྱས་པ་གཅིག་པོ་མིན། བོད་པའི་གཤིས་ཀ་ཅིག་བཟང་པོ་ཅིག་ཡ་རབས་པའི་གཤིས་ཀ་ཅིག་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་དེའི་གཤིས་ཀ་དེ་ཨ་མི་རི་ཀའི་མི་ཚོ་ལ་ཅིག་འཇགས་ཐུབ་རོགས་བྱས་ན་བསམ་ནས་དེ་འདྲས་ཀྱི་རེ་བ་རྒྱག་གི་ཡོད་ས། ཟེར་བ་དེ་འདྲ་ཡིན། ཨེ་ནི་བར་སྐབས་དཔེར་ན་ད་ཁ་སང་གི་ལབ་ཡ་དེ་རེད། ཕྱི་རྒྱལ་དེ་བ་ལས་ དཔེར་ན་ད་སྐབས་གཅིག་ང་ནིའུ་ཡོག་ལ་ཡ་ང་མི་གཅིག་ང་དེ་བཤད་བྱུང་། ཨ་མི་རི་ཀའི་མི་གཅིག་གིས་མི་ཚང་གཞན་དག་ཅིག་ལ་ཡ་དངུལ་སྤྲད་ཡ་ཅིག་ཁོ་ར་དངུལ་ཁོ་ར་ཤོག་ལོ་དངུལ་དམར་སྤྲད་བྱས་དེ་ཕ་གིར་སྤྲོད་རོགས་བྱེད་ཟེར་ནས་སྤྲད་བྱུང་ས། ཨོ་ད་དེ་བློས་བཀལ་ནས། ཨོ་ད་དེ་ཕ་གིར་བོད་པ་ཅིག་ཡིན་དུས་ཙང་ནས་ཁོ་དེ་འདུག་སེ་སྤྲད་བཞག་མངགས་བཞག་ན་ཁོས་ཏན་ཏན་བྱེད་ཀྱི་རེད་བསམ་ནས། དེ་བར་ཐག་ཚོད་ལས་དངུལ་དེ་ཅིག་ཏུ་ཨ་ཅག་ཟ་སོང་ཞེས་དེ་འདྲའི་ལབ་གི་མ་རེད་བསམ་པ་ཅིག་གིས་དཔེ་ཚོད་དཔག་བྱེད་ཀྱི་འདུག་ང་དེ་འདྲ་བཤད་མཁན་བྱུང་། ས་དེ་འདྲ་ཡིན་དུས། འཛམ་བུ་གླིང་འདི་སྒང་ལ་ཅིག་དོ་སྣང་ཡོད་མཁན་གྱི་མི་དེ་ཚོ་གྲས་ཀྱིས་བོད་པའི་གཤིས་ཀ་དེ་སྐྱག་རྫུན་མ་བཤད་མཁན། དྲང་པོ་དྲང་བཞག་བྱེད་མཁན། ཨ་ནི་རྒྱ་གར་ནང་ལ་ངས་ཁ་སང་ལབ་ཡ་དེ་རེད། གཞིས་ཆགས་ནང་ང་ཚོ་གཞིས་ཆགས་ཁག་དེ་འདྲ་འགྲོ་དུས་ཙང་ནས་ཨ་ནི་ཅིག་ས་གནས་ཀྱི་རྫོང་དཔོན་དང་ཅིག་པུ་ལི་སི་འགོ་ཁྲིད་དང་དེ་འདྲའི་ད་ཕྱག་ཕྱིན་ང་ཐུག་ག་ཡོང་གི་རེད། དེ་འདྲའི་སྐད་ཆ་བཤད་དུས་ཙང་ནས་མང་པོས་བསྟོད་བསྔགས་བྱེད་ཀྱི་འདུག་ག། བོད་པ་ཧུར་བརྩོན་དང་ཅིག་འཛུགས་སྐྲུན་བྱེད་ཡ་དེ་འདྲ་གི་ཐོག་ལ་ཡ་བོད་ཀྱི་ཤུགས་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ས་གནས་ཀྱི་དེ་ཨོ་རི་ས་ལ་དེ་བྱུང་། ཨོ་རི་ས་ལ་ཡ་ས་གནས་ཀྱི་ཡུལ་པ་ཅིག་ཞེ་དྲག་ཅིག་ཁ་སོ་དེ་འདྲ་གི་བསམ་བློ་ཞེ་དྲག་བཏང་མ་ཐུབ་མཁན་ཞེ་དྲག་གི་འཛུགས་སྐྲུན་ལས་ཀ་འདྲ་བྱེད་མ་ཐུབ་མཁན་དེ་ཚོ་གྲས་ལ་དེ་བོད་པ་ཚོ་སླེབས་ནས་ཞེ་པོ་ཅིག་གི་ཕན་ཐོགས་བྱུང་སོང་། ང་དེ་འདྲ་བཤད་སོང་སྟེ། ཨོ་ད་དེ་འདྲ་དེ་འདྲ་རེད། སྤྱིར་བཏང་ཨེ་ནི་རྒྱ་གར་དཔོན་རིགས་མང་པོས་ལོ་གཅིག་ཅིག་ང་བསྡད་ཡིན། གར་ཞ་ཁུ་ནུ་དུ་བ་ཅིག་ལ་ཡིན་ན། ཀུ་ལུ་དུ་བ་ཅིག་ལ་ཡིན་ན་ཅིག་ཡང་རྒྱ་གར་ས་གནས་ཀྱི་དཔོན་རིགས་དེ་འདྲས་ང་ཐུག་བྱས། ཨེ་ནི་ཁོ་དེ་འདྲ་ཟེར་གི་བོད་པ་ཚོ་དངོས་གནས་དྲང་གནས་ཀྱི་ཡ་རབས་པོ། ཅིག་དྲང་པོ་དྲང་བཞག་ཞེ་པོ་ཡག་པོ་འདུག་བྱས་ནས་ད་ག་ལེ་ག་ལེ་ལ་ཡ་ཨེ་ནི་ཅིག་རྒྱ་གར་སྟེང་ནས་ཡ་ད་ཡ་འབྲེལ་བ་བྱེད་མཁན་དེ་མང་རུ་མང་རུ་ཕྱིན་པའི་ཁ་ཐུག་ལ་ད་དེ་འདྲས་ཀྱི་ཅིག་ཡ་རབས་སྤྱོད་བཟང་ཡོད་བསྡད་པ་དེ་ད་ག་ལེ་ག་ལེ་མར་ཉམས་ཡོང་ངེས་བསམ་ནས་གཡང་ཡོང་གི་འདུག་ང་དེ་འདྲ་བཤད་མཁན་བྱུང་། ད་དེ་འདྲ་ཡིན་དུས་སྤྱི་ཡོངས་ཀྱི་དེ་འདྲའི་མཐོང་ཚུལ་ཡོད་རེད། ད་ཡང་མཐོང་ཚུལ་དེ་སེལ་ཡག་དོན་དག་ལ་ཡང་ང་ཚོ་བོད་པ་ཁ་ཤས་རྒྱག་རེས་རྒྱབ་བྱས་གསོད་རེས་དང་ཡང་འདྲ་ཐོག་ཐོག་སུ་འདུག་ནིའུ་ཡོག་ལ་ཚར་ཞིག་ང་བོད་ཀྱི་སླེབས་ཀྱི་ཁ་ཐུག་དེ་ཡིན་བོད་པ་ཚོ་ཐུག་བྱས་ངས་བོད་པ་ཚོ་ཡ་རབས་སྤྱོད་བཟང་དཔེ་དྲང་པོ་དཔེ་སྙིང་རྗེ་ལྡན་པ་ཞེ་དྲག་ཡག་པོ་ཡོད་རེད་ཟེར་ངས་ལབ་པ་རེད། ངས་ལབ་ཚར་རེད། ལབ་ཚར་ནས་ཁོ་ཚོ་ཟ་ཁང་འདྲ་ལ་ཕྱིན་བྱས་ཆང་འཐུང་འདྲ་རྒྱབ་མིན་འགྲོ། ཨ་ནི་ར་བཟི་ནས་གཅིག་བྱས་མི་གཉིས་གསོད་རེས་བཏང་བ་རེད། ད་གིན་ཏཱ་ལའི་བླ་མས་ཟེར་ཡ་དེ་བདེན་པ་རང་མ་རེད་ད། ང་ཚོ་ངོ་ཐོག་དེ་གསོད་རེས་བཏང་གི་ཡོད། ག་ད་དེ་འདྲས་ད་དེ་ཚོའི་གྲས་དེ་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་འདུག་ག་ཤེས་སོང་ཨ། སྤྱི་ཡོངས་ཀྱི་ཆ་ནས་དངོས་གནས་ང་ཚོ་མི་རིགས་འདི་མི་འདྲ་ཅིག་རེད་ཤག་ད་མ་འོངས་པ་ལ་ཡིན་ནའི་ང་ཚོ་མུ་མཐུད་ནས་བོད་མི་རིགས་ཀྱི་ཅིག་གི་ད་རིག་གཞུང་ཟེར་ནས་མི་འདུག་བོད་མི་རིགས་ཀྱི་སྤུས་ཚད་ཟེར་ནས་མི་འདུག་དེ་ཡག་པོ་ཅིག་འཛམ་བུ་གླིང་འདི་སྒང་ལ་བསྟན་ཐུབ་ཡག་ཅིག་ད་དེའི་ཐོག་ནས་ཨེ་ནི་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་གི་ཞི་བདེ་བྱམས་བརྩེ་ལྡན་པའི་ཁ་སོ་མི་སྡེ་ཅིག་ཆགས་ཐུབ་ཡག་ད་དེ་ང་ཚོ་དམིགས་ཡུལ་བཞག་པ་རེད། དེ་ཁྱེད་རང་ཚང་མ་ལ་སེམས་ལ་བཞག་ང་ཚོ་དེ་རྒྱུ་ཆ་ཡོད་པའི་བཟོ་ཞིག་འདུག་ད་རྒྱུ་ཆ་དེ་ང་ཚོ་བེད་སྤྱོད་ཡག་པོ་བྱས་ནས་ད་བྱས་ཙང་ཁྱེད་རང་ཚོ་དགེ་རྒན་ཚོ་ད་གང་ལྟར་དེ་འདྲས་ཀྱི་ད་ང་ཚོ་མི་རབས་གསར་པ་ཅིག་འདུག་ཟེར་ཡ་ཡག་པོ་ཅིག་ཡོང་ཐུབ་ཡག་གི་ད་གྲ་སྒྲིག་བྱེད་མཁན་དེ་ཁྱེད་རང་ཚོ་དགེ་རྒན་ཚོ་རེད། ཨ་ནི་འདི་དགོངས་པ་བཅངས། ཨ་ནི་ད་བར་དུ་ཧུར་ཐག་གནང་བ་རེད། ཨ་ནི་ད་དུང་ཡིན་ནའི་ཧུར་ཐག་གནང་ཤོག་ཨ། ཨ་ནི་ཁ་སང་ངས་བོད་སྐད་ལབ་ཡག་དེ་རེད། སྐབས་རེ་ང་རང་ཏོག་ཙམ་སེམས་འཚབ་རེ་ཏོག་ཙམ་ཡོང་གི། ད་ལོ་82 83ཅིག་འདུག་སླེབས་བསྡད་ཀྱི་ཡོད་རེད། ད་ལོ་10ཕྱིན་ན་92 93སླེབས་པ་རེད། ཨ་ནི་དེ་ནས་ཞེ་པོ་ཞེ་པོ་ངས་བྱེད་ཐུབ་ཡག་ཡོད་མ་རེད། བླ་རྒན་ཞེ་པོ་ཞིག་བསྡད་བསྡད་ཀྱི་རེད་ལ། བགྲེས་སོང་བགྲེས་སོང་བྱས་བསྡད་བསྡད་ཀྱི་རེད། ས་ད་ཁྱེད་རང་ཚོ་མི་རབས་གསར་པ་དེ་ཡི་དེ་གི་ངས་ཡུས་བཤད་པ་དང་མེན། ཡུས་བཤད་ནི་དགོས་པ་གང་ཡང་ཡོད་མ་རེད། གང་ལྟར་ལོ་16ནས་ངས་བོད་ཀྱི་ལས་འགན་ཆབ་སྲིད་ཀྱི་འགན་འཁྱེར་བྱས། ཨ་ནི་ད་ལྟ་ལོ་60ཅིག་རིང་ལ་ངས་དེ་ཆབ་སྲིད་ཀྱི་འགན་ནི་འཁྱེར་བྱས་འདུག་བྱས་པ་རེད། གང་ཡོང་ཅི་ཡོང་བྱས་པ་རེད། ད་ཆབ་སྲིད་ཀྱི་ལས་འགན་བཞག་ནས་ང་ཚོ་དམངས་གཙོའི་སྒང་ལ་འགྲོ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ལྷ་སར་ཡོད་དུས་ནས་ང་དེ་ང་ཚོ་བོད་གཞུང་གི་སྒྲིག་འཛུགས་འགྲོ་སྟངས་དེ་ཅིག་ནུས་པ་ཐོན་པ་ཅིག་དང་ཚད་ལོངས་པ་ཅིག་མེད་པ་ཞིག་མཐོང་ནས། ཨ་ནི་རྒྱ་གར་སླེབས་མ་ཐག་ཏུ་བོད་ལ་ཡོད་དུས་ནས་ངས་དེ་ཆབ་སྲིད་ཀྱི་འགན་འཁྱེར་ཚར་རེད། 50ཐམ་པ་རེད་པས། 50རེད། ངས་ཆབ་སྲིད་འགན་འཁྱེར་རེད། ཨ་ནི་དེ་ནས་52 53ལ་ ལེགས་བཅོས་སྤྱི་ཚོགས་ཚུགས་ནས། ཨེ་ནི་ཅིག་རིམ་པས་རིམ་པས་ཀྱིས་ཅིག་ད་བསྒྱུར་བཅོས་གཏོང་ཡག་གི་འགོ་བཙུགས་བྱས་འདུག་སེ་བྱས་པ་རེད། ད་གཞུག་གུ་ད་ལམ་ལྷོང་ཅིག་གི་བྱུང་ཡོད་མ་རེད། དེ་ནས་ང་ཚོ་བཙན་བྱོལ་ལ་སླེབས་ནས་མ་སུ་རི་ལ་ཡ་སླེབས་མ་ཐག་ཏུ་ང་ཚོ་བཀའ་ཤག་གི་དེ་སྔ་བོད་ལ་བཀའ་བློན་ཚོའི་ལས་བགོས་གང་ཡོད་མ་རེད། མ་སུ་རི་སླེབས་པ་དང་ཨེ་ནི་བཀའ་བློན་ཚོའི་ལས་བགོས་བརྒྱབ་འདུག་སེ་བྱས་ནས་གང་ལྟར་ང་ཚོ་ལས་འགོ་བསྒྱུར་བཅོས་གཏོང་ཡག་གི་ལས་འགོ་མ་སུ་རི་སླེབས་མ་ཐག་ཏུ་འགོ་ཚུགས་པ་རེད། དེ་ནས་ཨེ་ནི་60་ཐམ་པའི་ལོ་འགོ་དེ་ཡིན་པ་ཡོད། མི་གི་རྡོ་རྗེ་གདན་ལ་ཡ་ང་ཚོ་ད་དེ་དུས་བཙན་བྱོལ་ལ་ཡོད་བསྡད་པའི་ད་མི་སྣ་དྲག་རོ་མང་པོ་ཅིག་མི་གི་རྡོ་རྗེ་གདན་ལ་འཛོམས་བྱས། ཨེ་ནི་དེ་དུས་ནས་ཨེ་ནི་ད་ང་ཚོ་མི་མང་གི་སྤྱི་འཐུས་ཡ་ད་འོས་འདེམས་བྱས་ནས་བཟོ་ཡ་ཅིག་གི་འདུག་སེ་འགོ་བཙུགས། ད་འདུག་སེ་བྱས་ནས་ད་དེ་དུས་ནས་ད་ག་ད་ང་ཚོ་དམངས་གཙོའི་འགྱུར་བ་གཏོང་ཡ་དེ་འགོ་བཙུགས་བྱས་འདུག་སེ་ཕྱིན་པ་རེད། ཨེ་ནི་2001་གི་ལོ་ལ་ཡིན་པ་ཡོད། ཨེ་ནི་ད་བཀའ་བློན་ཁྲི་པ་དེ་ངས་མ་ཁ་སོ་བསྐོ་བཞག་བྱས་མིན་པ་བྱས། ཨེ་ནི་འོས་བསྡུ་བྱས་ནས་བསྐོ་དགོས་ཀྱི། ཨེ་ནི་ཟམ་གདོང་རིན་པོ་ཆེ་འདུག་སེ་གནང་བ་རེད། དེ་ནས་ཨེ་ནི་2011་ནས་ད་བློ་བཟང་སེང་གེ་ལགས་ཀྱིས་འདུག་སེ་བྱས་པ་རེད། ཨེ་ནི་2001་ནས་བྱས་ནས་ལོ་10འི་རིང་ལ་ང་ཕྱེད་རྒན་ཡོལ་བྱས་བསྡད་པ་ཡིན། ད་2011་ནས་ངས་རྒན་ཡོལ་ཆ་ཚང་བྱས་བྱས། ད་ག་རང་བློ་བཟང་སེང་གེ་ལགས་ཆ་བཞག་ན་མི་དེང་དུས་ཀྱི་ཤེས་ཡོན་ཡོད་པ། ཨེ་ནི། སྔས་མ་འགོ་དུས་ནས་བོད་ཡིག་ཏོག་ཙམ་སྦྱང་དགོས་འདུག་ག་ཟེར་ངས་ལབ་བསྡད་ཀྱི་ཡོད། ད་དེ་རིང་ཁ་སང་བོད་ཡིག་ཙམ་དུ་མ་ཟད་པའི་ཅིག་གི་ནང་ཆོས་ཀྱི་ལྟ་གྲུབ་དེ་ཚོ་ཐོག་ལ་དོ་སྣང་རོགས་ཅིག་བྱས་བྱས། ཁ་སང་ཕ་གིར་སླེབས་དུས་ངས་རྩེད་མོ་རྩེ་བྱས། ད་དེ་རིང་སློབ་གྲྭ་སྤུ་གུ་ནང་བཞིན་བྱས་ནས་སློབ་སྦྱོང་བྱེད་མཁན་ཡིན་པས་ཟེར་ངས་དེ་རིང་དེ་འདྲ་ད་སྐད་ཆ་བཤད་བྱུང་། བྱས་ད་ཡག་ཐག་ཆོད་རེད། ཕྲན་བུ་ཕྲན་བུ་ཡོན་ཆ་ད་སུ་ལ་ཡིན་ནའི་ཡོང་གི་རེད་པ་ད། སྔས་མ་ང་ཚོ་ད་ཚོགས་གཙོ་དེ་ག་རེ་ཟ། ཅི་ཟེར་བ་འདི། ཅི་གེ་བ་འདི། ག་རེ་ཟ་སྔ་མོ་རེད་ད། སྔ་མོ་སྔ་མོ་རེད་ད། ད་ངས་མཚན་དེ་ཡག་པོ་ཅིག་དྲན་གྱི་ཟེར་མི་འདུག་ག་རེ་ཟ། ཅི་གེ་བ་འདི། ཨོ་ཉི་མ་བཟང་པོ་ལགས། ཨོ་ཉི་མ་བཟང་པོ་ལགས། ཅིག་དུ་བ་གསུང་བཤད་ཞིག་གནང་བའི་ཁ་ཐུག་ལ་ཅིག་ཧོ་ཐ་ལ་མ་སྐད་ཆ་མ་ཐོན་ཡོང་དུས་ཙང་ནས་སྐྱོན་ད་སངས་རྒྱས་ལགས་ཡིན་ས་ཞིག་ཨེ་ནི་མགྱོགས་པོ་མགྱོགས་པོ་ཁ་བཙུམ་པ་རེད། བྱས་ཙང་ག་དེའི་བཟོ་འདྲ་བྱས་བྱས་ད་ག་ད་སྐྱོན་ཕྲན་བུ་ཕྲན་བུ་ད་ད་ཡོང་གི་རེད་པ་ད། རེད་དེ་ག་ད་ཆེ་ས་ནས་འདུག་བསམ་བཏང་ན་ད་ཡག་ཐག་ཆོད་རེད། ཨེ་ད་ག་ནང་བཞིན་དེ་ཤེས་རིག་བཀའ་བློན་ཆ་བཞག་ནའི་རེད། ད་བཀའ་བློན་ལས་ཐོག་ཚོ་མི་ཚང་མ་ལ་ཡག་ཐག་ཆོད་རེད། ས་ང་ཚོ་སྤྱི་པའི་སྒྲིག་འཛུགས་ཅིག་ཡོད་པ་དང་མེད་པ་བྱས་ན་ཡོད་པ་དེ་ཤ་ཡག་ག་འདུག་ག་རེད་པ། ད་ཅིག་སྐྱོན་ཆ་ཕྲན་བུ་ཕྲན་བུ་ད་ཁོ་ཡོང་གི་རེད། ད་དེ་ཚོའི་ང་ཚོ་པའི་གཏམ་བརྗོད་རང་དབང་རེད། སྐྱོན་སེལ། དགའ་མི་དགའ་མདོག་གི་སྐྱོན་བརྗོད་བྱས་ན་ཕན་ཡག་ཡོད་མ་རེད། ཁོ་དངོས་གནས་ལྷག་བསམ་རྣམ་དག་གི་བློ་གཟུར་གནས་པའི་ཐོག་ནས་ཨ་ནི་སྤྱི་སེམས་འཁྱེར་ནས་ཕྲན་བུ་ཕྲན་བུ་དུ་བ་ཅིག་ནོར་བཅོས་བྱེད་དགོས་ཡ་བསྒྱུར་བཅོས་གཏང་དགོས་ག་འདུག་དེ་བཤད་ཆོག་གི་རེད། ཤེས་སོང་ང་། གྲོས་ཚོགས་ལ་བཤད་ཆོག་གི་རེད། ཨ་ནི་བཀའ་ཤག་ལ་ཐད་ཀར་ལབ་ཆོག་གི་རེད། ཨོ་འདུག་སེ་བྱས་བྱས་དེ་ད་ག་ད་ང་ཚོ་དེ་སྒྲིག་འཛུགས་ཤིག་ཚུགས་ནས་ད་ངས་ཨ་འདི་ད་རྒན་ཡོལ་བྱས་ནས་ཆབ་སྲིད་ཀྱི་ཐོག་ལ་ངས་ད་འགན་ག་གེ་འཁྱེར་གྱི་ཡོད་མ་རེད། ད་འགན་མ་འཁྱེར་ཟེར་ནས་སེམས་ཀྱི་འགན་མ་འཁྱེར་ཡ་མ་རེད། བློ་བཟང་སེང་གེ་ལགས་དུས་དུས་དུས་ལ་ཐུག་བསྡད་ཀྱི་རེད། བྱས་ཙང་ད་ངས་ཚིག་སྡུག་ཅག་ཞིག་ལབ་ག་ཡང་ནང་དོན་འདི་བློ་བཟང་སེང་གེ་ལགས་ལ་བཅུད་པོ་རུ་ངས་ཏོག་ཏོག་རྒྱབ་ཐུབ་ཡོད་རེད། ཤེས་སོང་ང་། མི་རྩ་བའི་མི་ཐག་གཅོད་མི་མང་གི་འོས་བསྡུ་བྱས་པའི་བློ་བཟང་སེང་གེ་ལགས་རང་གི་ལག་པ་ལ་ད་ཐག་གཅོད་བྱས་ཏེ་ཆ་ཚང་ངས་བཞག་ཤེས་དགོས་རེད། ཡིན་དེ་ཡིན་ང་བོད་པ་ཅིག་རེད། ད་ཆོས་ཕྱོགས་ཐོག་ནས་ཅིག་བཤད་པ་ཡིན་ན། སྐུ་འབུམ་ས་ཁུག་ལུང་ཁུག་ཅིག་ལ་སྐྱེས་པའི་སྤུ་གུ་ཅིག་གིས་ཨེ་ནི། དཔལ་ལྡན་ལྷ་མོའི་བླ་མཚོའི་ནང་ལ་ལྷ་མོའི་བླ་མཚོའི་ནང་ལོགས་ལ་ཡང་ཨ་ཀ་མ་ཟེར་ཡི་གེ་གསུམ་ཐོན་ནས། ཨེ་ནི་རྭ་སྒྲེང་ཆེ་དང་ཁོ་རང་ཚོས་དེ་གོ་བ་རུ་སྐྱོན་དུས་ཙང་ནས་ཨའོ་ཕལ་ཆེར་ཨེ་ནི་དེ་དང་ཆབས་ཅིག་ལུང་པ་དེ་འདྲའི་མཚམས་སྦྱར་བསྟན་འདུག་ག་ཨེ་ནི་ཁང་པ་མཚམས་སྦྱར་བསྟན་འདུག་ག་དེ་མཐོང་དུས་ཙང་ནས་དབུས་གཙང་ཁུལ་དེ་བ་ཡོད་བསྡད་པའི་ཁང་པ་རེད་མི་འདུག་ད་དེ་ས་མཚམས་དེ་བ་གི་རེད་ཤག་བྱས་ད་ག་ད་མདོ་སྟོད་སྨད་དེ་བ་ནས་ད་ས་མཚམས་དེ་བ་ཉམས་ས་ཆ་དམའ་ས་ཞིག་ནས་ཡིན་ས་རེད། ཨེ་ནི་ཨ་ཀ་མ་ཟེར་ཡག་གི་ཡི་གེ་གསུམ་པོ་དེ་གི་ཨ་ཟེར་ལབ་དུས་ཨེ་ནི་ཨ་མདོ། ཀ་ཟེར་ཡག་དེ་སྐུ་འབུམ། དེ་ནས་མ་ཟེར་ཡག་དེ་ལ་ཨེ་ནི་ཀརྨ་པ་ རོལ་པའི་རྡོ་རྗེ་དེ་དང་འབྲེལ་བ་ཡོད་པའི་འདི་ཚོ་ནི་ཅིག་དེ་འདྲའི་གི་ཐོག་ནས་འགྲེལ་བཤད་རྒྱག་སོགས་དེ་འདྲས་ད་མི་འདྲ་མི་འདྲ་ཡོང་གི་འདུག་ག། དེ་ཡང་ང་རས་འདུག་སེ་གོ་བ་རུ་འདི་ཟ་ནས་ཕལ་ཆེར་ཡང་དེ་མཁར་རྡོ་སུ་ཡིན་ན་བཟོ་པ་རྒྱག་སུ་ཡིན་ན་གཅིག་གི་མཁར་རྡོའི་ལུང་གཅིག་ལ་ཡ་ཨེ་ནི་སྐུ་མདུན་སྐུ་གོང་མ་དགུང་ལོ་55་གྲངས་མ་གཏོགས་བཞུགས་ཀྱི་མེད་པ་དེ་གསལ་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ད་ལྟའི་རྒྱལ་དབང་ཡིན་རྒྱུ་འདྲ་བ་ཅིག་གིས་ཁྲིད་དེ་ཨ་ནི་ཨ་ཅག་ལགས་ཤིག་འདུག། འདི་དཔལ་ལྡན་ལྷ་མོ་ཡིན་ས་རེད། ཨ་ནི་རྒྱལ་དབང་གི་ཕྱག་ལ་ཡང་ཕྲེང་བ་ཅིག་འདུག། ཕྲེང་བ་འདི་འགོ་སྟོད་ཡིན་ན་ཕྲེང་རྡོག་ཕལ་ཆེར་བརྒྱ་རྩ་ཞིག་བརྒྱ་རྩ་མ་རེད་ཅིག་འདུག་བྱས་ད། གཅིག་བསྲེས་གཉིས་བསྲེས་ཀྱིས་ད་ཆ་ཨེ་ནི་55་གྲངས་ཤིག་སྒང་ལ་དེ་སླེབས་ཤག་བྱས་ཨེ་ནི་དགུང་ལོ་58། 59་ལོར་ད་དགུང་ལོ་གཤེགས་པ་རེད་པ་ད། བྱས་ཙང་འདི་འདྲ་ཅིག་ལུང་བསྟན་ཅིག་ནང་འདི་ཅོག་རེད། སྐྱེས་པའི་བུ་ལ་བུ་མོའི་མིང་ཐོགས་ཟེར་ཅིག་མིང་ཡོད་པ་ཟེར་ཅོག་རེད། བྱས་ཙང་ང་ཕལ་ཆེར་འདི་དང་འདྲ་བ་ཞིག་མེད་འགྲོ་བསམ་དྲན་བྱུང་། ད་ང་བུ་རེད། བུ་རེད་དེ་ངའི་མིང་ལ་ལྷ་མོ་དོན་གྲུབ་ཟེར་ནས། མ་གཞི་ཨ་མདོ་ཚོ་གྲས་ཏན་ཏན་ཞིག་ཡོད་མ་རེད། དེ་འདྲ་ཅིག་ལྷ་མོ་ཚེ་རིང་ཟེར་མཁན་སོགས་རུ་ཅིག་ལྷ་མོ་ཞག་ལྟ་གི་འདུག་ག། ས་དེ་འདྲ་ཡིན་དུས་ས་ནས་ཅི་གང་ལྟར་བས་ངའི་མིང་ལྷ་མོ་དོན་གྲུབ་ཟེར་ཡག་གི་འབྲུ་བཞི་པོ་དེ་ནང་ལོགས་ལ་ཅིག་ཏོག་ཙམ་མི་འདྲ་རུ་ཅིག་གཅིག་ཡོད་པ་དེ་ད་མོ་མ་དེ་ཆགས་འདུག་ག། ལྷ་མོ་དོན་གྲུབ་ཟེར་མ་དེ། བྱས་ཙང་ཨ་ཀ་མ་དེ་མ་དེ་ཕལ་ཆེར་དེ་མིན་འགྲོ་བསམ་ང་དེར་དྲན་གྱི་ཡོད་རེད། བྱས་གང་ལྟར་ས་ཁུག་ལུང་ཁུག་ཅིག་ནས་ཨེ་ནི་སྤུ་གུ་ཆུང་ཆུང་ཅིག་ད་ཅིག་ད་གང་ལྟར་ལྷ་མོས་ལུང་བསྟན་པའི་བཟོ་འདྲ་ཅིག་རེད། ཨེ་ནི་མཐའ་མར་འདི་མི་ཡང་སྲིད་རྩད་གཅོད་བྱེད་ཁ་སང་ངས་རོབ་ཅིག་ལབ་ཡག་དེ་རེད། ཨོ་ད་འདུག་སེ་བྱས་ནས་ད་ང་འདུག་སེ་སླེབས་པ་རེད། དེ་ལས་དང་བསོད་ནམས་ཀྱི་འབྲེལ་བ་ཡོད་བསྡད་པ་གསལ་པོ་ཞེ་དྲག་རེད་ད། ས་དེ་འདྲ་ཡིན་དུས་རྒྱལ་དབང་སྐུ་ཕྲེང་གོང་མ་དེའི་དེ་གི་ད་ག་ད་མི་ཐུགས་བསྐྱེད་དང་སྨོན་ལམ་གྱི་ཐོག་ནས་ད་ཨ་མདོའི་སྤུ་གུ་ཐབས་ཆག་ཅིག་ད་གྲོང་གསེབ་ཁུག་ཀྱོག་ཅིག་གི་ད་སྤུ་གུ་ཅིག་རྒྱལ་དབང་གི་མིང་ཐོགས་ཡག་ཆགས་བྱས་ཨེ་ད་འདུག་སེ་བྱས་ནས་ཁ་སང་ངས་ཕ་གིར་ལབ་སོང་ཨ། དེ་ང་དེ་དུས་ད་ལོ་2-3་ཙམ་ཞིག་མིན་འགྲོ། བྱས་ནས་བ། ཡང་སྲིད་རྩད་གཅོད་བྱེད་མཁན་ཀེ་ཚང་རིན་པོ་ཆེ་དབུ་ཁྲིད་ནས་ཁོ་ཚོ་མི་གའི་འབྱོར་ཡག་གི་ཉིན་མོ་དེ་ཨ་མ་ལགས་དང་ཁོ་ཚོ་ག་གེ་ཤེས་ཀྱི་ཡོད་མ་རེད། ད་གྲོང་གསེབ་ཅིག་འདུག་བསྡད་འདུག་ལ། ང་དེའི་ཞོགས་ཀས་སྔ་པོ་ནས་ཡར་ལངས་ནས་པས་ང་པས་གྲྭ་ལབ་ཤ་ཆིག་ས་ཅིག་ག་ད་ངས་ཅིག་ཤེས་ཀྱི་ཡོད་པའི་བཟོ་འདྲ་ཅིག་ཨེ་ནི་ཡང་སྲིད་རྩད་གཅོད་བྱེད་མཁན་ཀེ་ཚང་རིན་པོ་ཆེ་དབུ་ཁྲིད་བྱས་དེ་འབྱོར་ད་ག་ངས་ལམ་སང་ངོ་ཤེས་བྱས་ཀེ་ཚང་རིན་པོ་ཆེ་ལ་ཕར་རྒྱུགས། ཨེ་ནི་ཀེ་ཚང་རིན་པོ་ཆེའི་མགུལ་ལ་ཡ་སྐུ་གོང་མའི་ཕྱག་ཕྲེང་ཞིག་འདུག་ག། ཨེ་ནི་ཕྱག་ཕྲེང་དེ་འདུག་ཚུར་འཇུས་འདི་ངའི་ཕྲེང་ཡིན་ཟེར་ནས་ཨོ་དེ་འདྲ་གི་ད་ལོ་རྒྱུས་བྱུང་བ་རེད། ས་ག་ད་ག་ཡིན་ནས་མིན་ནས་ཁོ་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་བསྡད་པ་གསལ་པོ་ཞེ་དྲག་རེད་ཤག། དེ་ནས་ཡང་བསྡད་འགྲོ་དུས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ནས་ང་འབྲེལ་བ་ཞེ་དྲག་ཡོད་བསྡད་པ་ཅིག་གསལ་པོ་ཞེ་དྲག་མཐོང་གི་འདུག་ག། ས་སྐབས་རེ་བས་ངའི་མྱོང་བ་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་ལ། མྱོང་ཚོར་ཤུགས་ཆེན་པོ་ཡོང་གི་འདུག་ལ། རྨི་ལམ་དེ་འདྲ་ནང་ལོགས་ལ་ཅིག་ཡོང་བསྡད་ཀྱི། ས་དེ་འདྲ་ཡིན་དུས་ཙང་ནས་ཅིག་གང་ལྟར་ད་ལས་དང་སྨོན་ལམ་གྱི་འབྲེལ་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་ཁ་ཡོད་ལག་ཡོད་ཀྱི་ཐོག་ལས་ཨེ་ནི་ཁ་སང་ངས་ཕ་གིར་ལབ་མ་སོང་ངས། ཨེ་ནི་ཁ་སང་ཡང་དེ་རྒྱ་གར་ཤར་ལ་ཡ་BJP་གི་མི་ཞིག་རེད། བྱས་ནས་ང་གཉིས་ཕ་གི་ག་བ་རེད་ད། ཁ་ས་ཡི་གེ་གོ་ཧ་ཊི་ནས་ང་གཉིས་ངོ་རུ་ཤེས། ཨེ་ནི་དེ་ཉི་མ་ཁ་ཤས་རིང་ལ་ཡ་པས་ང་གཉིས་གྲོགས་པོ་ཆགས་པ་རེད། ཨེ་ན་ཞོགས་ཀས་མི་རང་ཐུག་དུས་ང་ཚོ་འཚམས་འདྲི་བྱས་བྱས་བྱེད་དུས་ཙ་ནས་ངས་ང་ཨེ་ནི་གཉིད་པས་ཆུ་ཚོད་9་ཙམ་ཉལ་གྱི་ཡོད། གཉིད་ཕྱི་དྲོ་ཆུ་ཚོད་6་པ་ནས་ཉལ། ཞོགས་ཀས་ཆུ་ཚོད་3་པ་བར་དུ་གཉིད་ཉལ། ཨེ་ནི་3་པ་ལ་ཡར་ལངས། ང་རྫོང་རྫོང་3་པ་ཡོད་ཞིག་གིས་ཡར་ལངས། ཨེ་ནི་གཙོ་བོ་སྒོམ་རྒྱབ་བསྡད་ཀྱི་ཡོད་རེད། ཅིག་གཉིད་སད་པ་དང་གང་གི་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ཡག་གི་ཚིགས་བཅད་དེ་བཏོན། ཨེ་ནི་བཅོམ་ལྡན་འདས་ཀྱིས་ཨེ་ནི་ཅིག་ཟབ་པ་དང་རྒྱ་ཆེ་བའི་ད་གཙོ་བོ་སྟོང་ཉིད་ཀྱི་ལྟ་བ་རེད། ཨེ་ནི་བྱང་ཆུབ་སེམས་བསྐྱེད་ཡིད་བསམ་བློ་ཞིག་བཏང་། དེ་ནས་མར་ཕྱིན་ནས་ཁ་འདོན་འདི་འདྲ་བྱས། ཁ་འདོན་བྱས་པའི་ཁ་ཐུག་ལས་ག་ཚོད་ཐུབ་ཐུབ་ཀྱི་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དང་བྱང་ཆུབ་སེམས་སྒོམ་ཡག་འདུག་ཟེར་ནས་འགྲོ་བསྡད་ཀྱི་ཡོད་རེད། ང་དེ་ངས་དེ་འདུག་ལབ་ཡིན་ནི་ཆུ་ཚོད་9་ཉལ་གྱི་ཡོད། འདི་ནས་ཆུ་ཚོད་5། 4 5་དེ་འདྲ་ནི་ངས་བསམ་བློ་བཏང་བསྡད་ཀྱི་ཡོད། ངའི་ཀླད་པ་དེ་གྲུང་པོ་དང་སྤྱང་པོ་ཞིག་བཟོ་ཐུབ་ཀྱི་རེད། ཀླད་པ་གྲུང་པོ་དང་སྤྱང་པོ་བྱས་ནས་སྤྱང་པོ་བཟོས་པའི། སྤྱང་པོ་བཟོས་ནས་མི་ལ་མགོ་སྐོར་གཏོང་གི་ཡོད་བྱས་པ་ཡིན། ཨ་ནི་སྤོ་བོ་དེའི་ལས་ཚ་པོ་ཞེ་པོ་སྐྱེས་པ་རེད། ཁོ་རང་ཆུ་ཚོད་6་མ་གཏོགས་གཉིད་ཁུག་གི་མི་འདུག་ས། ཨ་ནི་མི་ལ་མགོ་སྐོར་བཏང་ཤེས་ཀྱི་མེད་ས། དེ་སྙིང་རྗེ་པོ་ཞིག་འདུག་གས། ངས་ཕར་བལྟས་ཤིག་ལ་ཚུར་ཕར་བཏབ་ས་ན་བའི་ལས་ཚ་ཐག་ཆོད་རྒྱབ་བྱས། བྱས་ཙང་བ་དེ་འདྲ་ཡིན་དུས། བྱས་གང་ལྟར་ད་དུས་ད་ལྟ་བར་དུ་ཧུར་ཐག་པ་ཐག་བྱས་པ་ཡིན། རེད་བ། ད་དུང་ཡིན་ནའི་ང་མ་ཤི་བར་དུ་བོད་གངས་ཅན་གྱི་རྒྱ་ཆེ་མི་མང་དེ་དེ་ང་བློས་འགེལ་གྱི་ཡོད་རེད། ཡིད་ཆེས་བྱེད་ཀྱི་ཡོད་རེད། རེད་བ། ཨ་ནི་ང་རའི་ལས་དང་སྨོན་ལམ་གྱི་ཐོག་ནས་དམིགས་བསལ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ག་ད་ངས་དབུགས་མ་ཆད་བར་དུ་ངས་བོད་སྤྱི་པའི་དོན་དག་ལ་ག་ད་ངས་ནམ་ཡང་བློས་བཏང་གི་མ་རེད། རེད་བ། ད་གཟུགས་པོའི་ག་ཚོད་འཁྱུད་འགྲོ་ཡོད་འགྲོ་མི་ཤེས། ད་ལོ་100་བསྡད་པ་ཡིན་ནའི་ད་ལོ་ག་ཚོད་རེད། 17་ཙམ་མ་གཏོགས་ཡོད་མ་རེད་པ། ད་ཨེ་འདི་ནས་ཁོ་རྫོགས་འགྲོ་གི་རེད། བྱས་ཙང་ད་ཁ་སང་གི་ལས་ཀ་ནང་བཞིན་ད་ཁྱེད་རང་ཚོས་ཅིག་ང་ཤི་ཁ་ལྷ་མོ་དེ་དེ་དངོས་གནས་ད་ང་ཚོ་སློབ་གྲྭའི་སྤུ་གུ་དེའི་དེ་གི་ད་དཔེ་འགན་འཁྱོག་པ་ཞིག་ཡོང་གི་ཡོད་བསམ་པ་ཅིག་གི། ད་ག་ནང་བཞིན་གྱི་གྲྭ་སའི་དཔེ་ཆ་དེའི་དེ་གི་དཔེ་འགན་འཁྱོག་པ་ཞིག་ཡོང་གི་ཡོད་བསམ་པ་ཅིག་གི། ང་རང་དཔེ་བློ་བདེ་པོ་ཆགས་ཡོད་བསྡད་པ་ཅིག་གི། ད་འདི་བྱེད་དགོས་རེད། ད་ཤེས་སོང་ཨ། ང་ཤི་ཁ་ལྷ་མོ་དེ་ལ་ད་ག་རེ་བྱས་ཡོང་བསམ་ནས། ད་ང་རང་ད་ཤི་འགྲོ་གི་རེད། ད་ཤི་འགྲོ་གི་ཡོད་རེད། ད་ག་འདྲ་བྱས་ཡོང་བསམ་ནས་ཨ་ནི་ཡ་ང་ཆེན་མོ་ག་ཅིག་འདི་ཁྱེད་རང་ཚོ་བྱེད་ཤོག་ཨ། ཤེས་སོང་ཨ། གཟབ་གཟབ་བྱེད་ཤོག་ཨ།